ཧ་ལོ། གོ་དེ། ཨོ་བཀྲ་ཤིས་བདེ་ལེགས། འཛིན་གྲྭ་བདུན་པའི་སློབ་ཕྲུག་ཚང་མར་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ཁ་སང་ང་ཚོ་གི་འཛིན་དྲུག་པའི་གི་ཨིན་ཊི་ཇར་སི་འདི་ནང་ལོགས་ལ་ང་ཚོ་གི་ཤོག་པར་རྩི་སྟངས་དེ་ལྟ་རོགས་བྱེད་ཞུས་ཡོད་རེད། ཨ་ནི་འགའ་ཤས་ཤེས་ཀྱི་རེད། འགའ་ཤས་ཤེས་ཀྱི་མ་རེད། དེ་འགྲོ་སྟངས་ག་འདྲ་ཡོད་མེད་དེ་ང་ཚོ་འཛིན་དྲུག་པའི་དུས་ཚོད་རག་ན་འཛིན་དྲུག་པའི་སྐབས་སུ་ང་ཚོ་ཤོག་པར་གི་རྩི་ནམ་བར་ལའིན་ག་འགྲོ་སྟངས་ག་འདྲ་ཡོད་མེད་ང་ལབ་ཀྱི་ཡིན། ད་དེ་རིང་ང་ཚོ་ག་རེ་ན་འཛིན་བདུན་པའི་སློབ་ཚན་དང་པོ་དེ་ཨིན་ཊི་ཇར་སི་ལབ་རེད། ད་ཨིན་ཊི་ཇར་སི་འགོ་མ་བཙུགས་སྔོན་ལ་ངེད་ཀྱི་ནམ་བར་སིས་ཊམ་ང་ངོ་སྤྲོད་བྱས་པ་ཡིན་ན། ནམ་བར་སིས་ཊམ་དེ་དཔེར་ན་འཛམ་གླིང་བྱུང་བ་ནས་བྱུང་སྟངས་རེད། ད་ག་ནང་བཞིན་ང་ཚོ་གི་ཕྲུ་གུ་སྐྱེ་བ་ཡིན་ནའི་རེད། དེ་ནས་ཡར་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་འགྲོ་སྟངས་ཅིག་ཆགས་འགྲོ་གི་རེད། དཔེར་ན་ཆ་བཞག་ན། ད་ང་ཚོ་མི་ལ་ཆ་བཞག་ཡིན་ད། མི་འགྲོ་དུས་ང་ཚོ་ཆུང་ཆུང་ནས་སྐད་བཤད་ཤེས་ཀྱི་ཡོད་མ་རེད། སྐད་ཆ་བཤད་སྟངས་ཤེས་ཚར་བ་ད་ལ་ང་ཚོ་ཨ་མ་ཨ་མ་ལབ་སྟངས་ཤེས་འགྲོ་གི་རེད། དེ་ནས་ང་ག་རེ་ཤེས་འགྲོ་གི་རེད། ཕ་མ་དེ་སློང་སྟངས་ཤེས་ཀྱི་རེད། ཨ་མ་ང་བྱི་རིལ་གཅིག་སྤྲད་དང་། ཅོག་ལེ་ཊི་གཉིས་སྤྲད་དང་། ང་གྲོགས་པོ་གཅིག་ཡོད། གྲོགས་པོ་གཉིས་ཡོད། དེ་ནས་ང་ཕྲུ་གུ་གསར་པ་ལྔ་ངོ་ཤེས་པ་ཆགས་སོང་། དེ་ནས་ཤེས། དུས་ཚོད་ཕྲན་དེ་གྲངས་ཀ་རྒྱག་སྟངས་རེད། འཛམ་གླིང་ནང་ལོགས་ཕྱིན་པ་ནས་དང་པོ་དེ་ལ་དཔེ་མི་ཚང་མ་སེམས་ཅན་རེད། དེ་ནས་སེམས་ཅན་ནས་ཡར་ཆེ་རུ་ཕྱིན་པ་རེད། དེ་ནས་ཡར་ཀླད་པ་འཚར་ལོངས་ཆེ་རུ་བྱེད་ཐུབ་པ་ནས་ཨ་ནི་ངེད་ཀྱི་ཕྲུ་གུ་ངེད་ཀྱི་སྤུན་ཀྱག་དེ་འདྲས་ཆགས་པ་རེད། དེ་དུས་ཚོད་ཕྲན་དེ་གྲངས་ཀ་དེ་ཚོ་ལ་ཀའུན་ཊིང་ནམ་བར་སི་གྲངས་ཀ་རྒྱག་སྟངས་དེ་རེད། བྱས་ན་ཀའུན་ཊིང་ནམ་བར་སི་གྲངས་ཀ་རྒྱག་དུས་ཙམ་པ་གྲངས་ཀ་གཅིག་གཉིས་གསུམ་བཞི། ང་ལ་བྱི་རིལ་གཅིག་དགོས། བྱི་རིལ་གཉིས་དགོས། གྲོགས་པོ་གསུམ་ཡོད། འདུག་སེ་འགྲོ་ར། ཨོ་ཁེ། དེ་ཀའུན་ཊིང་ནམ་བར་སི་ཆགས་འགྲོ་རེད། དེ་ཀའུན་ཊིང་ནམ་བར་སི་དེ་ག་དུས་འགོ་བཙུགས་མ་གཏོགས་ཧ་གོ་གི་མ་རེད། བྱས་ན་ག་དུས་འགོ་བཙུགས་མ་གཏོགས་ཧ་མ་གོ་དུས་པ་ང་ཚོ་མིང་བཏགས་དེ་ནེ་ཅུ་རལ་ནམ་བར་ལ་བཏགས་རེད། དེ་ལ་ནེ་ཅུ་རལ་རང་བཞིན་བྱུང་རྒྱུ་སོ། ཨོ་ཁེ། ནེ་ཅུ་རལ་ནམ་བར་སི་འདུག་སེ་བཏགས་རེད། ཇ་smallest counting number དེ་1་ཆགས་འགྲོ་རེད། ད་predecessor and successor ཕྱིན་པ་ན་ཀའུན་ཊིང་ནམ་བར་སི་ཕྱིན་པ་ན་1་ལ་predecessor ཡོད་མ་རེད། ཀའུན་ཊིང་ནམ་བར་སི། ནམ་བར་1་གི་རྗེས་ཚང་མ་ལ་predecessor ཡོད་རེད། 2་གི་predecessor་1། 3་གི་predecessor་2། And successor ནམ་བར་ཚང་མ་ལ་ཡོད་རེད། ནམ་བར་དེ་ནི་མར་རྫོགས་ཡ་ཡོད་མ་རེད། ཀའུན་ཊིང་ནམ་བར་རྫོགས་ཡ་མ་རེད། ཨང་ཀི་གསར་པ་ཆེ་རུ་མགོ་སྐོར་པ་ཆེ་རུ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 ་འགྲོ་བ། དེ་ནས་གྲངས་ཀ་ཆེན་པོ་ཞེ་པོ་ཞེ་པོ་ཕྱིན་ན་ང་ཚོ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་དེ་ཚོ་གི་ཇུས་གཏོགས་ལ་ཆགས་འགྲོ་གི་རེད། སོ་སོ་གི་གནས་ཚད་མ་མཐོང་ཨེ། ད་ཅི་བོད་པ་ནང་ལ་ཕྱིན་པ་ན་གྲངས་མེད་བར་དུ་གྲངས་ཀ་རྒྱག་ཡོད་རེད། ཨ་ནི་ང་ཚོ་ཤུགས་ཆེ་ང་ཚོ་ག་རེ། དེ་དུང་ཕྱུར་བར་དུ་བེད་སྤྱོད་མང་ང་བཏང་དགོས་རེད། གནས་སྟངས་དཔག་པའི་གི། དུང་ཕྱུར་ལས་མང་ང་ཕྱིན་པ་པོ་པུ་ལེ་ཤིན་དེ་ཚོ་ཕྱིན་པ་ནི་ཁྲག་ཁྲིག་དང་ཐེར་འབུམ་ནང་བེད་སྤྱོད་བཏང་གི་འགྲོ་གི་རེད། ད་ཅི་ཨིན་ཊར་ནེ་ཤ་ནལ་ལ་ཕྱིན་པ་ན་ཨ་ནི་བི་ལི་ཡན་ཊི་རི་ལི་ཡན་ཀོ་ཊི་ལི་ཡན་དུ་བེད་སྤྱོད་བཏང་འགྲོ་གི་རེད། ད་ཅི་ཨིན་ཌི་ཡན་སིས་ཊམ་ཕྱིན་པ་ན་ཨ་ནི་ཀ་རོར་གཅིག་ལ་ཨ་རབ་ཁ་རབ་ལ་བེད་སྤྱོད་བཏང་འགྲོ་གི་རེད། དུས་ཚོད་ཕྲན་དེ་ང་ཚོ་ཞེ་པོ་ཅིག་བེད་སྤྱོད་ཡོད་མ་སྤྱིར་བཏང་མི་ནང་ལོགས་ཕྱིན་པ་ན་སྤྱིར་བཏང་ང་ཚོས་ད་ག་བཤད་ཀྱིན་ད་ར། ཨོ་ཁེ། ད་འདི་ཀའུན་ཊིང་ནམ་བར་སི་སྦྱངས་ཚར་བའི་རྗེས་ལ་ད་འདི་ནི་རྙོག་དྲ་ཤུགས་ཆེན་པོ་འདི་ཛི་རོ་སི་ལ་སླེབས་རེད། དེ་ནས་ངས་ཛི་རོ་གི་ལོ་རྒྱུས་དེ་བཤད་པ་ན། ཛི་རོ་འདི་རྦད་ཀའུན་ཊིང་ནམ་བར་སི་གི་རྦད་ཀྱི་རྗེས་སླེབས་རེད། དེ་ནས་སྔོན་མ་འདི་ཚོ་ཨང་རྩིས་འདི་ག་རེ་མང་ཆེ་ཚོང་རྒྱག་བེད་སྤྱོད་བཏང་བ་རེད། ཚོང་རྒྱག་རྩིས་རྒྱག་དུས་བེད་སྤྱོད་བཏང་བ་རེད། དེ་ལ་ང་ཚོས་བེད་སྤྱོད་མང་ཆེ་ཨེ་བེ་ཀ་སི་བེད་སྤྱོད་དང་བཟོ་དཔོན། ར་གྷི་རིག་དང་པར་ཤི་ཡན་དང་ཡུ་རོ་པན་ཚོང་པ་མང་པོ་ཅིག་གིས་ཨ་ནི་བཟོ་དཔོན་བེད་སྤྱོད་བཏང་བ་རེད། བཟོ་དཔོན་བེད་སྤྱོད་བཏང་དུས་པ་ཛི་རོ་འདི་ལ་ཛི་རོ་སའིན་བྲི་དགོས་མ་རེད། སྟོང་པ་ལབ་དགོས་རེད། སྟོང་པ། བྱས་ན་སྔོན་མ་གྷི་རིག་ཡོད་དུས་པ་གྷི་རིག་དེ་ཚོ་གིས་ཨ་ནི་རེ་ཤ་ནལ་ནམ་བར་ནམ་བར་ག་འདྲས་ཕྱིན་པ་ནས་ནམ་བར་ག་འདྲས་བྱས་པ་ནས་དེ་ལ་divide by zero འཁྱེར་བས་ན་ང་ཚོ་ཨན་སར་ཏག་ཏག་སྟོན་ཐུབ་མི་འདུག་ར། ཛི་རོ་གི་divide ཨན་སར་སྟོན་ཐུབ་མི་འདུག་བྱས་ཙང་ང་ཚོ་ཁོ་བེད་སྤྱོད་མི་འདུག་ཁོ་གཡུག་བཞག་ཟེར་ལ་སླེབས་པ་རེད། ཡིན་པ་ནས་AD ང་ལོ་ཏག་ཏག་དྲན་མི་འདུག around 500 AD འདུག་རེད། 500 AD འདུག་ལ་གང་ལྟར་ཡོངས་གྲགས་ལ་ཛི་རོ་གི་ཀོན་སེབ་འདི་མེ་ཐ་མེ་ཊིག་ཨང་རྩིས་ནང་བཙུགས་བླུགས་ཡས་དེ་ག་རེ་བླུགས་རེད་ན་རྒྱ་གར་གྱི་སྐར་རྩིས་རྒྱག་མཁན་ཨེ་སི་ཊོ་ལོ་ཇི་དེ་འདྲས་ཀྱི་ཨེ་སི་ཊོ་ལོ་ཇི་བྷ་མ་གུཔྟ་ལབ་ཀྱི་རེད། ཨོ་ཁོ་རང་གི་ཨང་རྩིས་ཛི་རོ་ཀོན་སེབ་འདི་སླེབས་པ་རེད། ཡིན་འདི་ནུབ་ཕྱོགས་ལ་དར་རྒྱུ་རེད། ད་ཅི་500 AD ནང་ལོགས་ལ་ཨ་རྱ་བྷ་ཊ་རྒྱ་གར་ཨ་རྱ་བྷ་ཊ་གི་ཛི་རོ་ཀོན་སེབ་འདི་སླེབས་པ་རེད། ད་འདི་ནས་ཡུ་རོབ་ལ་ཕར་མ་འགྲོ་སྔོན་ལ་སྔས་དང་པོ་དེ་ཁ་ཆེ་ལུང་པ་དར་བ་རེད། ཨ་རབ། Somewhere around 10,000 AD རེད། འདི་འདྲའི་སྐབས་ལ། Oh, sorry, 1000 AD, 1000 AD འདུག་བ་རེད། ཨོ་འདི་འདྲའི་སྐབས་སུ་ཨ་རབ་དར་བ་རེད། ཨ་རབ་དར་ནས་ཨ་རབ་ཀྱི་འདི་ནུབ་ཕྱོགས་ལ་ཁྱེར་ཏེ་ནུབ་ཕྱོགས་ཀྱི་བེད་སྤྱོད་བཏང་གི་ཡོད་མ་རེད། བཏང་རོགས་བྱེད་པ་ཁས་ལེན་རོགས་བྱེད་ཡོད་མ་རེད། ག་ནི་ཁོ་ཚོ་མང་པོ་ཅིག་གིས་འདིའི་སྐབས་སུ་རོ་མན་ནམ་བར་བེད་སྤྱོད་བཏང་གི་ཡོད་རེད། དེ་ལྟར་རོ་མན་ནམ་བར་འདི་ང་ཚོའི་འབྲུག་པ་ཚ་མི་འདུག་ཙམ་པ་ངས་ཚོ་འདི་ན་རྗེས་མ་དང་ལབ་ཀྱི་ཡིན། དེ་ལྟར་རོ་མན་ནམ་བར་བེད་སྤྱོད་བཏང་ཤོག་ནང་ལོགས་ལ་ཨ་ནི་ཛི་རོ་དེ་ཡོད་མ་རེད། བེད་སྤྱོད་བཏང་བ་ད་དེ་འདི་འདི་པར་རྙོག་དྲ་ཤུགས་ཆེན་པོ་ཞུ་ཆོག་ད་གང་ལྟར་ཡིན། ད་ཛི་རོ་དེ་ཨང་རྩིས་གསར་པ་སླེབས་དུས་པ་ནི་ཛི་རོ་སྟོང་པ་ལས་སྟོང་པ་ལས། ཛི་རོ་ལ་ཀོན་སེབ་དེ་སླེབས་དུས་པ་ནི་དེ་བ་ལས་ཨང་རྩིས་ཀྱི་སིས་ཊམ་དེ་འགྱུར་ཐེབས་པ་རེད། ཨང་རྩིས་སིས་ཊམ་འགྱུར་ཐེབས་པ་ད་ང་ཚོ་གྲངས་ཀ་རྒྱག་ཚབ་ལ་གང་ཟག་ལ་སླེབས་རེད། ཧྲིལ་གྲངས་ལ་ནི་དེ་ད་ཧོལ་ནམ་བར་སླེབས་རེད། ཧོལ་ནམ་བར། ད་ཧོལ་ནམ་བར་ང་ཚོ་འཛིན་གྲྭ་མར་དམའ་རིམ་ཕྱིན་པ་ནས་ང་ཚོ་ཆུང་ཆུང་ནས་གྲངས་ཀ་ཆེ་ནས་ཆུང་ང་འཐེན་ཨ་ཆུང་ང་ཆེ་འཐེན་ཡོང་མ་རེད་ད་ལབ་དགོས། བྱས་ད་འཛིན་གྲྭ་བཞི་པ་ལྔ་པ་བདུན་པ་ལྔ་ནས་གསུམ་འཐེན་ཟེར་ལབ་རེད། གསུམ་འཐེན་ན་གཉིས་རེད་འདུག་གསུམ་ནས་ལྔ་འཐེན་ཟེར་ལབ་རེད། གསུམ་ནས་ལྔ་འཐེན་ཡོང་མ་རེད་ད་ཟེར་ལབ་རེད། མ་ནི་མ། ཡིན་ནའི་ཨང་རྩིས་ནང་ལ་གསུམ་ནས་ལྔ་འཐེན་འདུག་འཐེན་པ་ཡིན་ནའི་ང་ཚོས་ག་ཚོད་སླེབས་ཀྱི་རེད། དེ་ཨང་ཀི་ཞིག་སླེབས་དགོས་འདུག་ད་ག་ཞིག་ང་ཚོ་རྣམ་ཤེས་དྲང་མོ་ཞུ་ཕྱིན་པ་ཡིན་ན་དྲང་མོ་དྲང་དྲང་ན་ང་ག་འདྲས་བྲིས་གས། དཔེ་ཆ་ཕར་བྲིས་དུས་ཙམ་པ་ང་ཚོ་ག་འདྲས་བྲིས་གས། ཚུར་ལེན་དུས་ཙམ་པ་ང་ཚོ་མང་མང་འགྲོ་བ་ང་ཚོ་གྲངས་ཆུང་གྲངས་ཀ་རྒྱག་འགྲོ་བ། ངས་ཕར་བྲིས་དུས་སྤྲད་ཡིན་ལ་རྟགས་སྟོན་ཡ་ག་རེ་སྟོན་གྱི་མེད། འདི་ཚོ་དྲན་དེ་ལས་པོ་རོབ་ལེམ་འདི་སླེབས་པ། ད་འདི་པོ་རོབ་ལེམ་འདི་སོལ་བྱས་ལ་དཀའ་ངལ་འདི་སོལ་བྱས་ལ་ང་ཚོ་ག་སླེབས་རེད། ཨིན་ཊི་ཇར་སླེབས་རེད། དེ་ད་ཨིན་ཊི་ཇར་དེ་ང་ཚོ་ད་དྲུག་པ་སྦྱང་ཡ་འགོ་ཚུགས་རེད། ཨིན་ཊི་ཇར་ནང་ལོགས་ལ་ཨོ་ཀེ། less than 0, 0 and greater than 0 འདུག་སེ་སླེབས་རེད། ད་ངས་ད་ལྟ་འདི་ནམ་བར་ལའིན་འདི་པ་ཆ་བཞག་ན་འདི་ག་ལ་བྲིས་བཞག་རེད། ཨོ་དམར་པོ་བྲིས་རྒྱུ་དོ། དམར་པོ་བྲིས་རྒྱུ་འདི་ greater than 0 རེད། 0་ལས་མང་ང་། ཨོ་ཀེ། 0་ལས་ཉུང་བ་དེ་ཚོ་ངས་རྒྱ་སྨུག་བྲིས་ཡོད། བྷ་རའུན་ཀ་ལར་བཏང་འདུག་ཨོ་དེ་ 0་ལས་ཉུང་བ། 0་ལས་གཅིག་གི་ཉུང་བ། 0་ལས་གཉིས་ཀྱི་ཉུང་བ། 0་ལས་གསུམ་གྱི་ཉུང་བ། 0་ལས་བཞི་གི་ཉུང་བ་ཟེར་ལས་འགྲོ་གི་རེད། ཅེས་ཀློག་དུས་ཙམ་པ་ནས་ང་ཚོ་ག་རེ། པོ་སི་ཊིབ་1། པོ་སི་ཊིབ་2་ལ་ཀློག་ང་ཡོད་རེད། 1 2 3 4 ང་ཚོ་སྦྱངས་ཚར་དུས་ཙམ་པ་ནས་1 2 3 4་ལ་འགྲོ་གི་རེད། ད་འདི་ནེ་གེ་ཊིབ་ནམ་བར་ཀློག་ང་ལ་ང་ཚོ་སློབ་གྲྭ་ནང་འདུག་སེ་འགྲོ་དུས་ཙམ་པ་ཏོག་ཙམ་ཁ་ཤས་དཀའ་ངལ་འཕྲད་ཀྱི་འདུག་ཚེ། ཀློག་ངེས་འདི་ནང་ལ་ཕྱིན་པ་ན། ང་ཚོ་ཀློག་ངེས་མང་པོ་ཅིག་དཔེར་ན་བྱས་ན་ངས་འདུག་སེ་བྲིས་ན། མང་པོ་ཅིག་གིས་མའི་ནས་5་ཀློག་ངེས་འདུག་ཁ་རྒྱུན་ཆགས་ཚེ་རང་ཚོ་ negative 20 degree centigrade Celsius ལིག་དང་ཧྥ་རན་ཧའིཊ་ལིག་དང་གནམ་གཤིས་གྲང་མོ་དེ་འདྲ་ཡིན་པ། དཔེར་ན་བྱས་ན་ང་ཁ་སང་གྲོགས་པོ་ཅིག་གིས་ལབ་སོང་། མོ་སི་ཀོ་ལ་དགུན་ཁ་དུ་བ་ཆ་བཞག་ན་མའི་ནས་40་ཌིག་རི་དེ་འདྲ་ལིག་རེད་ཟེར་ལབ་ང་དེ་འདུག་ཡིན་ནའི་མའི་ནས་ལབ་དུས་པ་སྤྱིར་བཏང་ང་ཚོ་གི་ཨང་རྩིས་ནང་ཕྱིན་པ་ཡིན་ན་འགྲོ་སྟངས་ཕྱིན་པ་ཡིན་ན་ཁ་རྒྱུན་དུ་མའི་ནས་སླེབས་ཡོད་ཀྱི་རེད། ཡིན་ན་ཁ་ཨང་རྩིས་ནང་ཕྱིན་པ་ཡིན་ན་ཏོག་ཙམ་ནོར་གོ་རེད། འདི་ཀློག་དུས་ཙམ་པ་ནས་ནེ་གེ་ཊིབ་5་ལ་ཀློག་ཁོ་ཝེ་ལུ་རེད། ནེ་གེ་ཊིབ་5་ལ་མའི་ནས་5་ཀློག་ཡོད་མ་རེད། མའི་ནས་ལབ་པ་འཐེན་ལབ་པ་རེད། ཉུང་རུ་བཏང་ལབ་པ་རེད། ག་ནས་ཉུང་རུ་བཏང་དགོས་རེད་ཟེར་ན། 10་ནས་འཐེན་པ་ན་འདུག་སེ་བྲིས་ན་ངས་ཀྱི། དེ་འདྲ་བོ་ཞིག་ན་10 minus 5་ཀློག་བཞིན་འདུག་འདི་འདྲས་ཀློག་སོང་ན་མའི་ནས་5་ཀློག་རྒྱུ་མ་ཁ་ཏོན་ཀློག་ཡོད་ནས་ནེ་གེ་ཊིབ་5་ཀློག་འདི་ཡང་ཊེག་ནི་ཀ་ལི་གནད་འགག་ཆེན་པོ་རེད་ཤག་དེ་ཚོ་དྲན་ཏེ། ད་ད་རིང་ང་གིས་དེ་མོ་བྱས་ད་ཀློག་སྟངས་འདི། ང་ཚོ་འཛིན་གྲྭ་བདུན་པའི་ནང་ལོགས་ལ་ངས་སློབ་ཚན་ག་རེ་ག་རེ་འགྲོ་ནས་ཨིན་ཊི་ཇར་འདི་ནང་ལོགས་ལ་ང་ཚོ་བསྐྱར་སྦྱོང་བྱེད་ཀྱི། ཀི་ལཱ་སི་6་ནང་ག་རེ་ག་རེ་ག་རེ་སྦྱངས་མེད་དེ་བསྐྱར་སྦྱོང་བྱས། སྡོམ་རྩིས་འཐེན་རྩིས་གནད་འགག་ཆེ་ཤོས་འདིར་སྡོམ་རྩིས་འཐེན་རྩིས་འདིར། སྡོམ་རྩིས་འཐེན་རྩིས་ཡག་པོ་ཤེས་སོང་ན་སྡོམ་རྩིས་བསྟུད་མར་ཕྱིན་སོང་ན་ང་ཚོ་སྒྱུར་རྩིས་རག་རེད། འཐེན་རྩིས་བསྟུད་མར་ཕྱིན་སོང་ན་ང་ཚོ་བགོ་རྩིས་རག་འགྲོ་གི་རེད། སྡོམ་རྩིས་འཐེན་རྩིས་འདི་ང་བསྐྱར་སྦྱོང་འགོ་ནས་འགྲོ་གི་ཡིན། ཨོ་ད་འཛིན་གྲྭ་བདུན་པའི་ནང་ལོགས་ལ་དེ་ཚོ་སྡོམ་རྩིས་འཐེན་རྩིས་ཀྱི་ཁྱད་ཆོས། ཁྱད་ཆོས་འདི་ནང་ལོགས་ནས་ང་ཚོ་ཤུགས་ཆེ་དེ་ག་རེ་བྱུང་རེད། བསྡུས་གསལ་ཅན་གྱི་བསྡུས་གསལ་ལབ་པ་ཨེ་སོ་སི་ཨེ་ཊིབ། ཨེ་སོ་སི་ཨེ་ཊིབ་དེ་གནད་འགག་ཆེ། ཀོ་མུ་ཊེ་ཊིབ་དང་ཨེ་ཌི་ཊིབ་ཨའི་ཌེན་ཊི་ཊི་དེ་ངས་ངོ་སྤྲོད་ཏོག་ཙམ་བྱེད་ཡོང་གི་ར། ད་དེ་ནས་མལ་ཊི་པི་ཀེ་ཤན་ཨེན་ཌི་བི་ཤན་དེ་ཀི་ལཱ་སི་7་རེད་ར། Multiplication and division of integers སྦྱངས་ཚར་བའི་རྗེས་ལ་ we'll do multiplication properties of integers དེ་སྦྱང་འགྲོ་གི་ར། ད་དང་པོ་དེ་ན་ང་ཚོ་གི་ཀི་ལཱ་སི་6་བི་ཟིཊ་བྱེད་ཀྱི་ད། དེ་ཀི་ལཱ་སི་6་ལ་ང་ཚོ་ངོ་རེ་ཨིན་ཊི་ཇར་གི་ཨེ་སེན་ཌིང་ཌི་སེན་ཌིང་དེ་ཚང་མ་མ་འགྲོ། ང་ཚོ་གལ་ཆེ་དེ་སྡོམ་རྩིས་འཐེན་རྩིས་འགྲོ་གི་རེད། དེ་སྡོམ་རྩིས་འཐེན་རྩིས་འགྲོ་བ་ལ་དཔེར་ན་ཆ་བཞག་ན། ངེད་ཀྱི་སྡོམ་རྩིས་འཐེན་རྩིས་དེ་དཔེ་གཉིས་ལ་བཀར་འགྲོ་གི་ད། དང་པོ་དེ་དཔེ་ནམ་བར་ལའིན་གི་ཤ། དེ་ནས་ངེད་ཀྱི་ཌེ་ཊུ་ཌེ་ལའིཕ་བཀར་དཔེ་བཞག་འགྲོ་གི། ཨེག་ཛམ་པལ་ངས་འདུག་ཟེར་ན། 4 plus 3། འདི་ང་ཚོ་མ་ནི་སྦྱངས་ཚར་ར། ད་ངས་0་ནས་འདུག་4་ག་བ་དུ་འདུག་སྤྲོ་དེ་འཕྲོ་ལ་དེ་འདི་འདི་པ་ལས་ཚར་ཕྱིར་ང་4་དེ་དོ། 4་ག་ལ་ཡང་བསྐྱར་སྡོམ། ང་ནམ་བར་ལའིན་འདུག་སྤྲོ་དེ་པ་ནི་དེ་ནི་ཕར་ད་ལག་པ་གཡོན་ཕྱོགས་ནས་གཡས་ཕྱོགས་ལ་ཕར་འགྲོ་ག་དེ་ནི་ཐང་འདི་ན་ནས་ཝེ་ལུ་འདི་ཕར་འགྲོ། གཅིག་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 ཕར་འགྲོ། བྱས་ཏེ་ value increases as we move from left to right. Right to left value decreases རེད། བྱས་ཙང་ང་མང་འགྲོ་ནོ་པ་ལ་སི་འདུག་པ་ཁ་ཕར་ལག་པ་གཡས་ཕྱོགས་ལ་ཕར་འགྲོ་ཡ་བྱས། འཐེན་གྱི་འདུག་ན་ you move to left hand side. བྱས་ཙང་4་ཡིན་འདུག་པ་ང་4་བསྡད་འདུག་པ་དེ། 4 plus 3་ཡིན་འདུག་པ་ང་གསུམ་ཕར་བསྡོམས། ཨོ་གཅིག་གཉིས། གསུམ། བསྡོམས་པས་ན་ང་ཨན་སར་ག་ཚོད་སླེབས་འདུག་སྟེ། We get seven. Seven. Positive་seven་བྲིས་ནས་འགྲིག་རེད། Or you can write as དེ་plus་seven་ཟེར་བྲིས་མ། Positive་seven་ཟེར་མ་བྲིས་བྱས། Plus sign དེ་ཕར་བསུབས་སོང་ན། Seven གཅིག་པུ་བྲིས་སོང་ན་ཁོ་པོ་སི་ཊིབ་ཡིན་པ་རེད། ད་ད་ནང་བཞིན་ངེད་ཀྱིས་ཨོ་འདུག་སེ་བྲིས་ཡིན་ད། དང་པོ་དེ་སྐུ་ངེད་ཀྱིས་དེ་ཁྱེད་ཚོ་ལ་འཛིན་དྲུག་པ་སྦྱང་བ་ན་ཤེས་ངེས་འགྲོ། ཨོ་ཁེ། འདུག་སེ་བྱས་ན། Negative2 plus negative 5། དེ་negative2 plus negative 5། ངས་དང་པོ་དེ་negative2་ག་པར་བསྡད་ད། མ་ཤེས་ན་ང་0་ནས་negative2་བསྡད་འདུག་ཅེས་འདུག་སེ་སྤྲོ་བཞིན་འདུག་ད་negative ང་ཚོ་འདུན་པ་དེ་negative ཤེས་ཀྱི་ཙང་ང་ཚོ་དུས་ཚོད་སེབ་བྱས་ད་negative2་ཤེས་ཀྱི་ཆེད། དེ་ནས་ཕར་ལྔ་རྒྱུགས། གཅིག་གཉིས། གསུམ། བཞི། ལྔ། ང་ག་པར་སླེབས་སོང་། Negative་7་ལ་སླེབས་སོང་། བྱས་ཙང་ངས་བྲིས་པ་is equal to negative 7། ད་གལ་སྲིད་ངས་འདུག་ཟེར་ན། ཨོ་དཔེ་གཅིག་བསྡད་བཞག་སོང་། ངས་དཔེ་གཞན་པ་བསྡད་ཅིག་ཡིན་ད། Negative4 plus 5། ད་ངས་འཛིན་དྲུག་པ་ཤེས་ཀྱི་མེད་ཤག་ཟེར་ནས་ང་སྐྱབས་རེ་འདི་བྱས། འདི་བྱས་ལ་ངས་ཤེས་ནས། དང་པོ་སྡོམ་རྩིས་དེ་ཡག་པོ་ཤེས་སོང་ན་འཐེན་རྩིས་ཁོ་སྟོན་བྱེད་གཅིག་པུ་ཞིག་རེད། བྱས་ཙང་negative4་ཡིན་པ། ངས་དང་པོ་ང་negative4་ཟེར། Negative4་བསྡད་འདུག་ཨ། ཨོ་ཁེ། Negative4་སྡོམ་རྩིས་ཙམ་པ་ང་ལག་པ་གཡས་པ་ནས་གཡས་ཕྱོགས་ལ་ཕར་རྒྱུགས་ལ་ས་ལྔ་རྒྱུགས། One, two, three, four, five. ང་ཚོས one, which is equal to one. One བྲིས་པ་དང་positive one་བྲིས་པ་གཅིག་པ་རེད་ད། ད་ཡང་བསྐྱར་ངས་གཞན་པ་ཞིག་བྲིའོ། ཨོ་7 plus negative 3་འགྲོ་ད་ངས། ཨོ་ཁེ། 7་ག་པར་བསྡད། 7་བསྡད་འདུག་ཨ། Negative 3་ལ་མར་ཤོག negative 3། 7། གསུམ་མར་རྒྱུགས། གཅིག་གཉིས། གསུམ། Negative་3། དུ་སུ་སླེབས། དེ་ང་ཚོ་སླེབས་སོང་། ཨན་སར་4་སླེབས་སོང་། ཨོ་ཁེ། སྡོམ་རྩིས་ག་ཆེ་མེད་ན་ང་ཚོ་ལྟོས་ཤིག་ད་དེ་ནས་ངས་ཨེག་ཛམ་པལ་ངས་དཔེ་ཆ་བཞག་ན། ངས་ཨེག་ཛམ་པལ་སྤྲད་པ་ན་ངས་ཁྱོད་ཚོ། ཨོ་ཁེ། ད་ངས་དཔེ་བཞག་ད་ད་ད། ཨོ་ད་སྤྱི་ཟླ་ལྔ་པའི་ནང་ཕྱིན་པའི་ཏོག་དབྱིབས་ན་ཚ་འདི་ཡལ་བ་ཆ་ཤོག་ར། ཡལ་ནས་ད་མི་ཚང་མ་ཕར་ཚུར་འགྲོ་བའི་དུས་ཚོད་སླེབས་དེར། རྩོམ་རྩོམ་པ་ད་མེག་ལོར་ལ་པར་ཊི་ཚོགས། ཨོ་ཁང་པ་བིལ་ཌིང་འདུག་ཟེར་ད། ཨོ་ཁེ། པར་ཊི་ཚོགས། ཌེན་སི་པར་ཊི། དེ་རེད། གང་གི་ཆ་ཤས་འགྲིག་ས། སྲིད་སྐྱོང་གིས་ད་ལས་བྱེད་དེ་ཚོ་སྤྲོ་སྐྱིད་བཏང་སོང་། སྙིང་རྗེ། ཟླ་བ་གཅིག་ཙམ་ཉར་སོང་ཁང་པ་ནང་བསྡད་ནས། ར་ལས་ཀ་བྱེད་མ་ཐོན་མ་བཅུག་དཀའ་ངལ་མང་པོ་འཕྲད་ནས་ད་སྙིང་རྗེ། ད་ང་ཚོ་སྤྲོ་སྐྱིད་བཏང་དགོས་སོང་། བྱས་ཙང་སྤྲོ་སྐྱིད་བཏང་དུས་ཙམ་པ་ནས་ངས་དང་པོ་དེ་ལ། འཕྲོད་བསྟེན་བཀའ་བློན་ག་རེ་རེད། ད་ང་ཚོ་མི་དེ་ཚོ་བདུན་ཕྲག་གསུམ་ཙམ་ཁང་པའི་ནང་བསྡད་དེ་མི་རླུང་ལངས་པོ་ཞེ་པོ་ཆགས་བསྡད་རེད། འཕག་འཚག་རྒྱག་ས་མེད་ནས། བྱས་དེ་ཡིན་དུས་ཙམ་པ་ནས་ང་ཚོ་བུ་དང་བུ་མོ་གི་ཕོ་མོ་གཉིས་ཀྱི་རེ་ཤོ་དེ་གཅིག་པ་བཟོས་ཡོད། བུ་ལྔ་ཡིན་ན་བུ་མོ་ལྔ་སླེབས་པ་རེད་ད། བུ་གསུམ་ཡིན་ན་བུ་མོ་གསུམ། བུ་དང་བུ་མོ་གཉིས་གཅིག་པ་བཟོས་ན་ཏོག་ཙམ་རྙོག་དྲ་ཉུང་བ་ཆགས་སྲིད་རེད། གང་ཡིན་ན་མི་ཡོང་སྲིད་ལར། འདི་ཁས་ལེན་ནས། ཨོ་གེཊ་ཀི་པར་གཉིས་དེ་རེད། ཨོ་བུ་གཅིག་དང་བུ་མོ་གཅིག་དེ་རེད། བུ་གཅིག་དང་བུ་མོ་གེཊ་ཀི་པར་དེ་རེད། ད་ཁོ་རང་གཉིས་གེ་ནི་ག་རེ། ཨོ་བུ་དང་བུ་མོ་མ་གཉིས་གཅིག་པ་ཡིན་ན་ཆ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 ེན་པོ་ཞིག་ནང་བཏང་དགོས་མ་རེད། ད་ཚོ་ནང་ལ་ར། སྤྲོ་སྐྱིད་དེ་ནང་བཏང་དགོས་མ་རེད། བྱས་ཙང་ང་ཚོ་གིས། ཨོ་བཀའ་དྲུང་ཡིག་ཚང་ནས། ད་འདི་འགོ་བཙུགས་ད། བཀའ་དྲུང་ཡིག་ཚང་ནས་དང་པོ་དེ་ལ་འགོ་བཙུགས་ཡིན་ན། ཨོ་བཀའ་དྲུང་ཡིག་ཚང་ནས་བུ་ལྔ་སླེབས་རེད། བུ་ལྔ། ཨོ་པོ་སི་ཊིབ་ལ་ཕོ་གྲངས་སླེབས་རེད། ནེ་གེ་ཊིབ་ལ་མོ་གྲངས་སླེབས་འདུག་པ། ངེད་ཀྱིས་པོ་སི་ཊིབ་དེ་བུ་བྱས། ནེ་གེ་ཊིབ་དེ་བུ་མོ་བྱས་ཡིན་ད། མོ་གྲངས་ཡིན་པ། བྱས་ན་བུ་མོ་དེ་པོ་སི་ཊིབ་ཕར། ད་དེ་རྗེས་ལ་བཀའ་དྲུང་ཡིག་ཚང་ཏོག་ཙམ་སྐར་མ་ལྔ་རྗེས་ལ་བུ་མོ་བཞི་སླེབས་རེད། ད་ང་ཚོ་ག་རེ་རྩིས་རྒྱག་རེད། ཨོ་ཕྱི་ལོགས་ལྷག་རྒྱུ་ག་ཚོད་འདུག་ད། བྱས་ཙང་ངས་པོ་སི་ཊིབ་ཡིན་འདུག་པ། བུ་ལྔ་རེད་ང་ལ། བུ་ལྔ་ཡིན་འདུག་ཅིག་ན་ངས། གཅིག་གཉིས། གསུམ། བཞི། ལྔ། ཨོ་ལན་འདི་ལྟ་གི་འདུག་ཐེ་ཨ། ང་བུ་མོ་བཞི་ལེར། བྱས་ངས་བུ་མོ་བཞི་འདུག་དྲིས་ད། གཅིག་གཉིས། གསུམ། བཞི་འདུག་སེ་ལེར། བྱས་ད་རྒད་འཁོགས་དཀྲུག་མཁན་འདི་ཚོ་གིས་ཨོ་ད་ང་ཚོ་ཁོ་ཚོ་བཀག་ཏེ་དགུ་ལ་ནི་བཀག་ད་མཉམ་དུ་འདོན་པ་ཨོ་བུ་གཅིག་དང་བུ་མོ་ཁྱེད་རང་གཉིས་མཉམ་དུ་རྒྱུགས་ལབ། ནང་ལོགས་ཐར། ཨོ་ཁྱེད་རང་གཉིས་མཉམ་དུ་རྒྱུགས་ལབ། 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 ད་ཁོ་གཅིག་པུ་ལྷག་གཅིག་ལྷག་འདུག་ག་ཚོད་ལྷག་འདུག་ཨོ་བུ་གཅིག་ལྷག་འདུག་བྱས་ད་ཨན་སར་འདི་ངས་འདི་བྱས་ན། Plus one, positive one. ངས་ལན་འདི་བྲིས་ད། འདིའི་ལན་འདི། ལན་འདི་བྲིས་ཤོག་ར། ཨོ་ཀེ། ད་འདི་གྱིས་ལ། ཨོ་འདི་གསུམ་ལས་ཀྱི་ལེར། ངས་འདི་གསུམ་འདི་ཞུ་ས་ཆ་སྟྲ་མི་འདུག་ངས་འདི་འདི། དང་པོ་དེ་ལ་བུ་གསུམ་ལེར་ད། སྐར་མ་5་ཟེར་ལ། བུ་དྲུག་ལེར། བྱས་བུ་དེ་ཚོ་ངས་ཡིན་དུ་མ་བུ། གཅིག་ཨོ་དང་པོ་གསུམ་ལེར་ར། ཨོ་འདི་བྱས་ལ་ཡང་བསྐྱར་བུ་དྲུག་ལེར། བུ་དྲུག་ལེར་རེད་ཟེར་ལ། ད་རྒད་འཁོགས་དེ་སླེབས་དུས་པ་ཨོ་ཁྱོད་ཚོ་ཆ་མི་འདུག་ཚང་མ་བུ་རེད་ཤག་ཟེར་ལ། ཚང་མ་བུ་རེད་ཁྱོད་ཚོ་ཡོང་ཡ་ཡོད་མ་རེད་ཟེར་ལ། ནང་ལ་འཛུལ་ཡ་ཡོད་མ་རེད་པ་ག་ཚོད་ལྷག་རེད། བུ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། བུ་དགུ་ཆ་ག་རེ། ནང་ལོག་ཕྱིན་པ་རེད། ད་ནི་བྱས་ན་ངས་དེ་བྲིས་པ་ན། ཨོ་ཁེ་འདུག་སེ་བྲིས་ད། ཨོ་ཁེ་ད་དེ་ནས་ཕྱི་འབྲེལ་ལས་ཁུངས་ལེར། ཨོ་ཕྱི་འབྲེལ་ལས་ཁུངས་ཀྱི་དང་པོ་དེ་བུ་མོ་གཉིས་ལེར། དེ་རྗེས་ཀྲོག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 ་ལ་བུ་མོ་གསུམ་ལེར། བྱས་ཙང་བུ་མོ་གསུམ་དང་པོ་དེ་བུ་མོ་གཉིས། ཨོ་གི་བྱ་མ་འདུག་ཁྱོད་ཀྱི་ན་བུ་མོ་གཅིག་གཉིས་ལེར་རེད། ཨོ་དེ་རྗེས་བུ་མོ་གསུམ་ལེར་རེད། ཨོ་ད་རྒད་འཁོགས་དེ་སླེབས་དུས་ཁོ་ཚོ་ག་ལ་རེད། ཨོ་ཁྱོད་ཚང་མ་བུ་མོ་རེད་ཤག་ཟེར། བྱས་ཙང་ནང་ལོགས་འགྲོ་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་བུ་དང་བུ་མོ་ཆགས་དགོས་རེད། བྱས་ཙང་བུ་མོ་ལྔ་ལྷག་རེད་ཕྱི་ལོགས་ལ། བུ་མོ་ལྔ་ཆ་ལྷག་འདུག་ཨོ་གི་འདུག་སེ་བྲིས་ད་ལན་འདི། བྱས་ངས་ལན་འདི་གང་ལ་འདུག་སེ་བྲིའོ། ཨོ་འཕྲོད་བསྟེན་ལས་ཁུངས་ལེར་ས། ཨོ་འཕྲོད་བསྟེན་ལས་ཁུངས་ནས་དང་པོ་དེ་ལ། ཨོ་ཁེ། ཨོ། ཨ་ཅག་ལགས་ལྔ་ལེར། ཨོ་འདི་རྗེས་ལ། ཨོ་ཞོ་ལགས་གཉིས་ལེར། བྱས་བུ་མོ་ལྔ་རེད་པ། ལྔ་འདུག་སླེབས་ས། ཨོ་འདི་རྗེས་ལ། བུ་ལྔ་ལེར་རེད། བུ་གཉིས་དང་ལས་བུ་གཉིས། བྱས་རྒད་འཁོགས་ཀྱིས་གཉིས་མ་ཞིག་ནང་ལོགས་འགྲོ་ཆོག་མ་རེད། ག་བུ་གཉིས་དང་བུ་མོ་གཉིས་མ་ཞིག་བུ་གཉིས་མ་ཞིག་མི་འདུག་ཨ། བྱས་ཁྱེད་རང་གཉིས་རྒྱུགས། ཁྱེད་རང་གཉིས་ནང་ལོགས་འཛུལ་ཡོད་ལ། ད་ཕྱི་ལོགས་ག་ཚོད་ལྷག་སོང་། ཕྱི་ལོགས་ལ་བུ་མོ་གསུམ་ལྷག་སོང་། ལན་འདུག་བྲིས་ད་ངས། ངས་དེ་བྲིའོ། ཨོ་ཁེ་འདུག་སེ་ལེར། ད་ངས་དཔེ་གཉིས་བཞག་དཔེ་གཉིས་དེ་ནི་ད་ང་སྡོམ་ཚིག་བཅུ་བདུན་བཏང་ད། Look at first part འདི་ད། First four part འདི་བལྟས་སོང་ན། ཡག་པོ་ལྟ་ད། ཨིན་ཊི་ཇར་དང་པོ་འདི་ལ་ཨིན་ཊི་ཇར་གཉིས་པ་ལྟ། ཨིན་ཊི་ཇར་དང་པོ་འདི་པོ་སི་ཊིབ། ཨིན་ཊི་ཇར་གཉིས་པ་འདི་པོ་སི་ཊིབ། Both are positive. གཉིས་པ་བྱས་ཏེ་ first integer negative, second integer negative. Or third, first integer positive, second integer positive ཆགས། And fourth འདི་ first integer positive and second integer, sorry, fourth འདི་ first integer negative and second integer negative ཆགས། ད་ཡག་པོ་ལྟ་ད་འདི་པ། སའིན་གཅིག་པ་དེ་པོ་སི་ཊིབ་པོ་སི་ཊིབ་གཉིས་འདུག་པ། ག་རེ་འདུག་བཞི་ག་ལ་གསུམ་འདུག་ན་ང་ཚོ་སེམ་རག་སོང་། ཨོ་དེ་པོ་སི་ཊིབ་ དེ་པོ་སི་ཊིབ་འདི་ཨན་སར་དེ་ང་པོ་སི་ཊིབ་རག་འདུག་གཉིས་པ་འདི་ཡིན་པ་ན་དེ་ནེ་གེ་ཊིབ། First integer negative, second integer negative འདུག་ང་ནེ་གེ་ཊིབ་ཀོ་མོན་སའིན་ཁྱེར་བཞག་ཨ་ནི་ཨང་ཀི་གཉིས་དེ་བསྡོམས་བཞག་5 plus 2, 7། ད་ནང་བཞིན་ངས་དེ་ཕྱིན་པ་ན། First integer negative, second integer negative. ཨོ་ཀོ་མོན་སའིན་ནེ་གེ་ཊིབ་ཡིན་ཙང་ཨོ་ཀོ་མོན་སའིན་དེ་ངས་དེ་བཤུས་འདུག་ཨང་ཀི་གཉིས་དེ་བསྡོམས་བཞག 3 plus 2 ང་5་རག་འདུག་བྱས་ཨིན་ཊི་ཇར་གཉིས་བསྡོམས་དུས་ཙམ་པ་ནས་ག་དུས་ནས་ཕར་སི་ཊེབ་དེ་ལ་སའིན་བཏགས། ཨིན་ཊི་ཇར་གཉིས་བསྡོམས་པ། སའིན་བཏགས་པ་སེམ་སའིན་ཡིན་པ་ན། Write the common sign. Write the common sign and add the number. Add the numbers with the absolute value ལབ་དགོས་རེད་ད། Add the numbers ལབ་དགོས་རེད། Okay. ད་པར་ཕར་ཅིག་བལྟས་ཡོད་ན། First integer negative, second integer positive. ལྔ་ནས་བཞི་དེ་ན་ང་ཚོ་ལི་རེད། ང་གཅིག་རག་གི་འདུག་ལྔ་ནས་བཞི་དེ་ན་ང་གཅིག་རག་གི་འདུག 4 ཆེ་རེད། 5 ཆེ་རེད། 5 ཆེ་ར། 5 གི་སའིན་དེ་པོ་སི་ཊིབ་ཡིན་དུས་ཁོ་པོ་སི་ཊིབ་ཁྱེར་བཞག་སེ་ཀེན་ཌ་སའིན་ཕྱིན་པ་ན་སེ་ཀེན་ཌ་ཨིན་ཊི་ཇར་ཕར་སི་ཊི་པོ་སི་ཊིབ་རེད་ཤག་སེ་ཀེན་ཌ་དེ་ནེ་གེ་ཊིབ་རེད་ཤག་པོ་སི་ཊིབ་ནམ་བར་ཆེ་ཙང་ང་ཨན་སར་དེ་ལ་པོ་སི་ཊིབ་བྲིས་འདུག་བདུན་ནས་གསུམ་དེ་ན་ང་བཞི་རག་གི་འདུག་ཨོ་དེ་ཡིན་པ་ན་ལཱསི་པར་ཊི་འདི་ཕྱིན་པ་ན་ཟེར། First integer negative and second integer positive རེད་ཤག་བྱས་ཙང་5་ཆེ་ཙང་5་གི་སའིན་དེ་ཁྱེར་འདུག་ཨོ་ཁེ། ད་ཨང་ཀི་5་ནས། If we subtract 2, we get 3 རག་འདུག་བྱས་ཙང་ཨིན་ཊི་ཇར་གཉིས་སའིན་ལོགས་ཀ་ཡིན་ན་ག་དུས་ནས་ནམ་བར་ཆེ་བའི་སའིན་བྲིས། སའིན་ལོགས་ཀ་ཡིན་པ་ན། ཨོ་ཁེ། Write the sign ལ་སའིན་ལོགས་ཀ་ཡིན་པ་ན་ག་དུས་ནམ་བར་ཆེ་བའི་སའིན་དེ་བྲིས་ར། སའིན་བྲིས་ཚར་བའི་རྗེས་and subtract. Subtract the smaller from the larger. ནམ་བར་ཆེ་ནས་ཆུང་བ་མར་འཐེན། ཨོ། ད་མགོ་ནས་རི་པིཊ་བྱེད་འདི་དེ། སའིན་གཅིག་པ་ཡིན་པ་ན་ག་དུས་ནས་ཀོ་མོན་སའིན་བྲིས་ར། ཀོ་མོན་སའིན་བྲིས་ཚར་བའི་རྗེས་ཨང་ཀི་གཉིས་བསྡོམས། སའིན་ལོགས་ཀ་ཡིན་ན་ག་དུས་ནས་ནམ་བར་ཆེ་བའི་སའིན་བྲིས། ཤེས་སོང་། འདི་རྗེས་ལ་ནམ་བར་ཆེ་ནས་ཆུང་བ་མར་འཐེན། ཨང་ཀི་ཆེ་ནས་ཨང་ཀི་ཆུང་བ་མར་འཐེན་ལ། ད་ང་ཚོ་བྱེད་དེ་ལས། Negative 4 plus 4 འདུག་སེ་ལས་ན་ལ། ཁོ་གཉིས་སའིན་ལོགས་ཀ་ཆགས། གཅིག་ནེ་གེ་ཊིབ་གཅིག་པོ་སི་ཊིབ། འཐེན་ལ་སོ། ང་བཞི་ནས་བཞི་འཐེན་ན་ང་ག་ཚོད་རེད། ཀླད་ཀོར་ཆགས། གང་གི་ཆེ་རེད། གཉིས་ཀ་གཅིག་པར་འདུག་ཨང་ཀི་ཆེ་མི་འདུག་མེད་དུས་ཙམ་པ་ནས། You don't have to write sign over here. ཁྱེད་ཛི་རོ་ལ་སའིན་ཡོད་མ་རེད། It's neither positive nor negative. ད་ང་ཚོ་མཇུག་པ་ལ་འདིར་དཀའ་ངལ་ག་རེ་འདུག་ན། ད་ནང་གི་ལུགས་བསླབ་བསྡད་པའི་སྐབས་སུ་ནས་དཀའ་ངལ་ད་ནང་ངས་འདི་ཤུགས་ཆེན་པོ་སྟོན་དགོས་རྒྱུ་མཚན་ག་རེ་ན། ང་ཚོ་མཇུག་པ་ལ་མང་པོ་ཅིག་གིས་ག་རེ་སྦྱང་གི་འདུག་ན། Minus minus plus ལ་སྦྱང་གི་འདུག་ག་རེ་སྦྱང་གི་འདུག་ཁོང་ཚོ་གིས། Minus minus plus ར། Plus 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 minus plus minus འདུག་སྦྱང་གི་འདུག or plus minus minus ནི། Plus minus དེ་ཤུགས་ཆེན་པོ་བེད་སྤྱོད་བཏང་པ། འདི་གིས་ང་ཚོ་སྒྱུར་རྩིས་དང་མཉམ་དུ་སྦྱང་དུས་པ་དྲུག་པ་གཅིག་པོ་གཅིག་འདི་བསམ་བློ་བཏང་དུས་ཁོ་ལས་འགྲིག་གི་ཡོད་འགྲོ་བར། ཡིན་ནའང་ང་ཚོ་བདུན་པ་བརྒྱད་པ་འདི་ནས་སླེབས་དུས་པ་ནི་ཁོ་ཨིན་ཊི་ཇར་ཏབ་ཏབ་ལ་ས་དྲན་ལ་དཔེ་དཀའ་ངལ་འཕྲད་ཀྱི་འདུག་འདི་ནས་སྦྱང་དུས་སྦྱང་རྒྱུ་མང་ཆེ་ང་ཚོ་བདུན་པ་བརྒྱད་པ་དགུ་པ་ལ་ང་ཞིག་ཨང་རྩིས་དེ་ཤེས་ཀྱི་འདུག་སྟེ། ཡིན་ནའང་ང་རྩིས་ཀྱི་འདུག་ག་དུས་ནས་ང་ཨན་སར་ནོར་གྱི་འདུག་དེ། ནོར་ཡ་གཙོ་བོ་དེ་ང་ཚོ་ག་རེ་སླེབས་ཏེ་སའིན་འགྲོ་སྟངས་འདི་གི་ནོར་གྱི་འདུག་བྱས་སའིན་འདི་མ་འགྲོ་བའི་ཆེད་དུ་ང་ཚོ་འདི་བེད་སྤྱོད་བཏང་སོང་ན་བརྟན་པོ་འདུག་བྱས་ཙང་ངས་མགོ་ནས་རི་པིཊ་བྱེད་ད་དེ། སྡོམ་རྩིས་སྐབས་སུ། ད་ first integer and second integer གཉིས་སའིན་གཅིག་པ་ཡིན་པ་ན། ག་དུས་ནས་ཀོ་མོན་སའིན་བྲིས། གཉིས་ཀ་པོ་སི་ཊིབ་གཉིས་ཀ་པོ་སི་ཊིབ་གཉིས་ཀ་ནེ་གེ་ཊིབ་ན། You write the common sign negative and then you add the two numbers. ལས་པ་ཨེག་ཛམ་པལ་ངས་འདུག་ཟེར་ན། Negative 7 plus negative 3 འདུག་ཟེར་ན་ང་། First integer negative, second integer negative. So you write common sign negative. And then you add the numbers. 7 plus 3, you get 10. Okay. ད་ཕྱིན 5 plus 11 འདུག་ཟེར་ན། First positive and second positive. So get answer positive. 5 plus 11 equals 16། ཤེས་ཀྱི་འདུག་པ། འདི་སྤང་ངེས་དེ་ཚོ་གི་མང་པོ་ཅིག་ག་རེ། minus minus plus ལབ་ཡ་དེ་དེ་ལ་ཁ་ཐུག་ནས་plus ཅིག minus minus plus རེད་ད། ཨ་ནི་གཏོང་གི་འདུག་འདི་གི་ང་ཚོ་སྐྱོན་མང་པོ་ཆགས་འགྲོ་འདུག་འདི་ནས་ཡ། ད་བསླབ་པའི་ཉམས་མྱོང་དེ་གི་ད་དེ་སྐྱོན་འདི་མཐོང་ཤུགས་ཆེན་པོ་ཞིག་ར། འདི་གི་ད་ནི་དོ་སྣང་བྱེད་ཡིན། ད་འདི་ནས་example ངས་འདི་བྲིས་མ་ན་sign ལོག་ག་ཡིན་ན། Negative, okay, negative 7 plus ཡ་ངས་5་བྱའོ། 5 is equal to this ན། Oh, first integer and second integers are different sign. First integer negative and second integer positive ད། So write the sign. So which is greater, 7 or 5? 7་ཆེ་ར། ཨོ་7་གི་sign དེ་བྲིས། Sign ལོག་ཡ་དེ you subtract 5 from the 7. བདུན་ནས་ལྔ་མར་འཐེན། གཉིས། Example ངས་བྲིས་ན། དུ་སྤྲད་ན། ཨོ་སྡོམ་ཚིག་ཙམ་པ་negative sign ཆེ་འདུག་13་ར། ཡིན་དུས་པ་negative། 13་ནས་10་མར་འཐེན། 3. Okay, འདི་བར་དུ་ང་addition of integers འདུག་བཞག་ད་དེ་ནས་we'll shift to subtraction of integers. དེ་དང་དང་multiplication མ་ཤེས་དེ་subtraction integers གི་class 6་དེ་མ་བསླབ་སྔོན་ལ་ངས་དང་པོ་དེ་ལ་we have to learn negative of number. Negative of a number ལ་སྦྱང་བ། Negative of a number ལ་བ་ག་ལ་སྤྱི་དང་བེད་སྤྱོད་དང་བ་you can write as opposite of a number. Okay, what is negative of negative 5 ལབ་ན། What is negative of negative 5? དུ་སྤྲད་ན། ག་ལ་བ་རེད། What is opposite of negative 5? Negative 5 opposite ག་རེ། 0་ནས་ཕར་ལྔ་དེ་ཕྱིན་པ་ན། ཚུར་ལས་ཚུར་opposite ག་རེ། ཕར་གོམ་པ་ལྔ་སྤོས། ཚུར་གོམ་པ་ལྔ་སྤོས་རྒྱུ་དེ་opposite ཕར་གོམ་པ་ལྔ་སྤོས། བྱས་ན་དེ་positive 5། Opposite of negative 5 is equal to positive 5. What is negative of positive 10? དུ་སྤྲད་ན། Opposite of positive 10 is negative 10. དུ་སྤྲད་དེ། Opposite of negative. བྱས་ཙང་འཐེན་རྩིས་སྐབས་སུ་ནས་ངས་དང་པོ་དང་རྩིས་རྒྱག་དུས་པ་ནས་bracket རིང་པོ་བྱས། བྱས་ཙང་ང་ཚོ་དུ་སྤྲད། Example ངས་10, okay, plus negative 3 དང་། Okay, 10 minus negative 3. ངས་example འདི་ཡིན་འགྲོ་གི་ད། ད་ང་number line བེད་སྤྱོད་བཏང་མི་དང་ཁ་ཐུག་སྡོམ་ཚིག་ག་ཆེ་མེད་ན། Okay. དེ་ང་ཚོ་སྡོམ་ཚིག་ཙམ་པ་ནི་integer གཉིས་sign ལོག་ག་ཡིན་ན་number ཆེ་བའི་sign བྲིས་འཐེན་ལབ་ར། You get 7. དེ་ང་plus positive 17 or I can write as 7. ད་དེ་ཡིན་དུས་ཙམ་པ་ང་ག་ལེ་10 minus negative 3 ལ་སླེབས། བྱས་ཙང་རྩིས་རྒྱག་དུས་ངས་དང་པོ་དེ་ལ་ག་དུས་ནས་bracket མེད་པ་བཟོས་བསམ་བློ་བཏང་། Bracket མེད་པ་བཟོས་དུས་པ་ནི་ང་ཚོ་ག་རེ་10། ད་འདི་དོན་དག་ག་རེ། འདི་bracket ཕྱི་ལོགས་negative འདི་དོན་དག་ག་ལ་བ་རེད། Bracket ནང་ལོགས་ག་རེ་ཡོད་པ་འདི་གི་opposite བྲིས་ལབ། བྱས་opposite བྲིས་དུས་པ་bracket ཕྱི་ལོགས་negative འདི་negative 3 negative, what is negative opposite of negative 3 ལབ། Now opposite of negative 3 is positive 3. And which is equal to 13. ད་འདིའི་པར་ཅིག་འདུག་དེ། ཨོ་དེ་དུག་དུག་ནང་བར། ངས་འདི་མར་ཆུང་ད། 10 plus negative 3. བྱས་ཙང་ང་ཚོ་ཤེས་ཀྱི་དུག་དུག་དང་དུ་བ་ནི་ག་རེ་སྟོན་བ་ན་ག་ཤེད་དུ་བྱིན་ངེས། དོན་དག་གཅིག་པ། འདི་དང་འདི་དོན་གཅིག་པ་དོན་དག་ག་རེ། ངས་འདི་bracket རི་མོ་བྱུག་གོ། Bracket རི་མོ་བྱུག་དུས། མདུན་ལ་ག་རེ་འདུག་མདུན་ལ་minus ན་དེ་opposite བྲིས་ལ། མདུན་ལ་plus ན་bracket ནང་ལོགས་ག་རེ་ཡོད་དེ་ཁོ་རང་འཇགས་བྲིས། ག་རེ་གོ་ནི་ལ། མདུན་ལ་bracket མདུན་ལ་plus ཡོད་པ་དེ་གི་ག་རེ་སྟོན་དགོས་ན་bracket ནང་ལོགས་ག་རེ་ཡོད་པ་དེ་ཁོ་རང་འཇགས་བྲིས་ལ། བྱས་ཙང་10 minus 3 negative 3 རང་འཇགས་ཞུགས་དགོས། བྱས་དེ་7དེ་སླེབས་སྟངས་གཅིག་པ་རེད། འདིའི་བྲིས་སྟངས་དང་དེ་དོན་དག་གཅིག་པ་རེད་ད། བྱས་ཙང་ང་ཚོ་འདི་shortcut རེད། འདིའི་དོན་དག་ལྟེ་བ་དེ་ག་ལ་བ་རེད། དེ་ལས་འོར་ཏེ། ད་bracket remove, bracket ནང་ལོགས་འདི་ཤེས་སོང་ན་དེ་ནི་མ་ལས་སླ་པོ་ཆགས་འགྲོ་རེད། Subtraction གོ་ཆེ་མེད་ན། Example ངས་གཅིག་གོ་འདྲ། Negative 3 plus negative 7. ཨ་ཙི་plus sorry སྡོམ་ཚིག་དེ་minus 2 ན་ངས་minus 2 བྱས་ན། Subtraction ར། Negative 7 is subtracted from the negative 3. འཐེན་ལ་དུ་བ་first take the bracket remove བྱོས། དེ་དང་པོ་དེ་ལ་negative 3 རང་འཇགས་བྱོས། ར། ད་bracket ཕྱི་ལོགས་negative དེ་དུས་དོན་དག་ག་ལ་བ་རེད། Bracket ནང་ལོགས་ཀྱི་opposite བྲིས། Bracket ནང་ལོགས་positive ཡིན་དུས་དེ་opposite, sorry, negative ཡིན་དུས་ དེ་ཨོ་པོ་སིཊ་པོ་སི་ཊིབ་རེད། ཨ་ནི་7། ད་སྡོམ་རྩིས་སྐབས་སུ་སའིན་ལོག་ག་ཡིན་ན། ནམ་བར་ཆེ་བའི་སའིན་བྲིས། ཨ་ནི་tens། 4། དུ་བྲིས་འདྲེ། Or you simply write 4. འདི་དེ་addition, subtraction of integers ཟེར་རོ། ད་subtraction ཤེས་ཚར་བའི་རྗེས་ལ་ངེད་ཀྱིས་subtraction འདི་ནང་ལོགས་ནས་ད་addition གི་properties ཕྱིན་པ་ན་ང་ཚོ་ལ། ད་ངས་property འདི་ནང་ལོགས་ལ་དང་པོ་commutative དེ་information རང་རེད། commutative དེ་བརྗེ་སྲོལ་ལ་རེད། ཁོ་ས་ཆ་ཡར་མར་འཁྲུག་སོང་ན་answer ག་རེ་འདུག་དེ་སྟག་ལ་རེད། Example གལ་སྲིད་ན། Negative 10 plus 6 དུ་བལྟས་ན་ལ། Negative 10 plus 6 བསྟན་པ་answer ག་ཚོད་སླེབས་འདུག་ཨོ་integer གཉིས་sign ལོག་གར་འདུག་ཨ། ནམ་བར་ཆེ་བའི་sign དེ་10ཆེ་ཙང་ཁོའི་sign བྲིས། And subtract 6 from 10, we get 4 རག་འདུག་ད་ཁོ་གཉིས་ས་ཆ་བརྗེ་པོ་ལོག་ཡིན་ད། ས་ཆ་བརྗེ་པོ་ལོག་ན་ག་རེ་འདུག 6 minus, so plus negative 10. དུ་བྲིས་འདྲེ། Or I can write as 6. ཨོ་bracket ནང་ལོགས་ཕྱི་ལོགས་plus ན་bracket ནང་ལོགས་ཀྱི་ག་རེ་ཡིན་པ་དེ་ཁོ་རང་འཇགས་ཤུལ་ལ་བཟོ་བ། Negative 10 རང་འཇགས་ཤུལ་ཡོད་ན་དུ་སླེབས། ད་དེ་ལ་ག་རེ་འདུག integer དང་པོ་དང་integer གཉིས་པ་གཉིས་sign ལོག་ག་ཡིན་ཙང་ནམ་བར་ཆེ་བའི་sign བྲིས། ཨ་ནི་tens། 10ཆེ་ར་10གི་sign negative། 10ནས་དྲུག་ཐོན་ན་ང་ལ་བཞི། answer གཅིག་པ་རག་འདུག་ས་བརྗེ་པོ་ལོག་སོང་། ཨོ། དེ་ལ་commutative law pass བྱེད་འདུག་སྡོམ་རྩིས་འཐེན་རྩིས་ལ། སྡོམ་རྩིས་ལ་integers གཉིས་ས་ཆ་ཡར་མར་དཀྲུགས་ནས་ཁྱད་པར་བཟོ་གི་མི་འདུག་ར། བྱེད་དུ་ཡིན་པ་commutative དེ་ཆོག་གི་རེད། ང་ག་རེ་གཉིས་ལ་སྡོམ་ནས་ཁྱད་པར་ཡོད་མ་རེད་ལབ། ཨང་ཀི་ག་རེ་གཉིས་ལ་ཁྱེར་འགྲོ་ནས་ཁྱད་པར་ཡོད་མ་རེད། commutative། ད་subtraction ལ་ང་ཚོ་commutative འགྲོ་གི་ད། 3 minus negative 5 འདུག་སྟེ། ཨོ། གསུམ་ནས་negative 5 འཐེན་ལ། འཐེན་ག་འགྲོ་ལ་ང་དེ་ནས་གཉིས་དང་bracket ཕྱི་ལོགས་negative དེ་opposite བྲིས་ལ་སོ། 3 plus 5. Negative 3 opposite, negative 5 opposite ག་རེ། Positive 5 ར་འདུག་སྟེ། ཨོ་so you get sign གཅིག་པ་ནི་common sign བྲིས་སྡོམ་དེ་མ་ནི་མ་རིམ་ཤིང་གོ་ར། ལྔ་ག་ལ་གསུམ་སྡོམ་ལ་ནི་མཛུབ་གུ་བེད་སྤྱོད་ནས་ལྔ་དྲུག་བདུན་བརྒྱད་ཅན་དྲུག་ར། ཨོ་ཁེ། དེ་ང་ཚོ་མ་རིམ་དེ་རེད། ད་ངས་ས་བརྗེ་པོ་ལོག་ཡིན་ད། Negative 5 minus positive 3 འདུག་ཟེར། དེ་sign མེད་དུས་positive ལེགས་ད། ཨོ་ངས་དང་པོ་དེ་ངས་bracket རུམ་བྱས། Negative 5། ཨོ་bracket ཕྱི་ལོགས་negative དེ་འདི་opposite sign བྲིས། Sign གཅིག་པ་དེ་common sign བྲིས་བསྡོམས། ཨོ་དེ་answer འོ་དེ་དུ། Negative 8 དེ་ལ་positive 8 ལས་སོ། ཇི་ལྟར་answer ལོག་ག་ལེགས་འདུག་ལོག་ག་ལེགས་འདུག་པ་འཐེན་རྩིས་སྐབས་སུ་ང་ཚོ་commutative དེ་property འགྲོ་གི་མ་རེད་ལ། Commutative property འགྲོ་གི་མ་རེད། Commutative property མ་འགྲོ་ན་ང་ཚོ་ས་ཆ་ཡར་མར་བརྗེ་པོ་ལོག་ཡོད་མ་རེད། དང་པོ་ག་རེ་འཐེན་བྱ་དང་འཐེན་བྱེད་གཉིས་དེ་ཁོ་གཉིས་ག་རེ་ཡིན་པ་དེ་ཁོ་རང་འཇགས་བཞག་དགོས་རེད་ལ། དེ་ནི་information རང་རེད། ད་དེ་ནས་ང་ཚོ་associative། ད་དེ་ཚོ་associative མ་འགྲོ་ངེས་ལ། We'll do additive identity ར། དེ་ཏོག་ཙམ་ཉོ་དགོས། Additive identity པ་ང་ཚོ་མ་ནི་སྦྱང་ར། Whole number ག་སྦྱང་ར། 3 plus dash is equal to answer 3. Answer རང་འཇགས་ལ་number ག་འདྲས་ཅིག་ལ་answer རང་འཇགས་རང་སླེབས་པ་ལ་སྡོམ་ཐབས་རང་འཇགས་ཡིན་པ་ལ་ཨང་ཀི་གཞན་པ་ག་རེ་གཏོང་དགོས་རེད། 3 མཉམ་དུ་ག་རེ་བསྡོམས་པ་ན་answer 3 རང་འཇགས་སླེབས་ཀྱི་རེད། དེ་ང་ཚོ་སྦྱང་ར། བྱས་ཙང་ང་ཚོ་ག་རེ་སྦྱང་རེད། 0། ཨོ་0 is an additive identity of a whole number ར། དེ་གཞན་པ་ད་དེ་integers ལ་འགྲོ་གི་དེ་ད། དེ་positive བྱེད་ལ་སོ་negative 3 plus dash is equal to negative 3 རང་འཇགས་སླེབས་ཁར་དོ། 0 གཏོང་དགོས་རེད། བྱས་ཙང་additive identity of an integer is also 0. ཡིན་ཙང་ཨོ་ཁེ། ད་0 དེ་additive identity ཆགས་འགྲོ་གི་ད། Of whole number, natural number ལ་0 དེ་additive identity ཡིན་ན། integers ལ་additive identity ག་རེ། 0 ཆགས་འགྲོ་གི་རེད། So additive identity of integer is 0. རེད་བ། བྱས་ན་commutative དེ་ལོ། Commutative property དེ་addition ལ་མ་གཏོགས་subtraction ལ་འགྲོ་གི་མི་འདུག་རེད་བ། Addition ལ་ང་སྔ་ཕྱི་ག་རེ་བྱས་ནས་ཁྱད་པར་མི་འདུག་ཨོ་ཁེ། ད་associative དེ་བེད་སྤྱོད་ག་པར་བཏང་དགོས་རེད། ང་ཚོ་integer གཉིས་ལས་མང་ང་སྡོམ་གྱི་འདུག་ན། དཔེ་ཆ་འདུག་ཟེར་ན་ངས། ཨོ་འདུག་ཟེར་ན་ངས། Integer གསུམ་སྤྲད་སོང་། Negative 7 plus 6 minus 3. ཨོ། འདི་བྱས་ན་ད་ང་ཁ་ཐུག་བསྡོམས་པ་ན་འདི་གཉིས་བསྡོམས་པ་ན་ང་ཚོ་ལས་དེ། Integer གཉིས་sign ལོག་གར་འདུག་ནམ་བར་ཆེ་བའི་sign བྲིས། Tens 1 minus 3. ད་གསུམ་པ་དེ་མ་ཤི་ཡོད་ད་དེ་དེ་ལ། ཨོ་ཁེ། ད་འདི་ཚོ་གཉིས་sign གཅིག་པར་འདུག common sign བྲིས་བསྡོམས། འདུག་གཅིག་ར། ད་ང་དང་པོ་འདི་སྡོམ་མེད་ཟེར། ང་དང་པོ་འདི་ཚོ་གཉིས་ངས་སྡོམ་གི་ཟེར་ལ། Or ཨོ་འདི་ཚོ་གཉིས་ངས་སེལ་གྱི་ཡིན། ད་ཁོ་འདི་ཨང་ཀི་ཆེན་པོ་འདུག་བྱས་ཙང་ང་རང་ཅིག་བཞག་གི་འདུག་ཨོ་ད་integer first positive 6 and negative 3། ཨོ་minus 3 ཡིན་པ། ཁོ་གཉིས་གཉིས་སའིན་ལོགས་ཀ་ཡིན་ཙང་ནམ་བར་ཆེ་བའི་སའིན་བྲིས། 6་ཆེ་ར། ཨོ་དྲུག་ནས་གསུམ་མར་འཐེན། 3་རག་འདུག་ཨོ་ཁེ། ད་འདི་ཚོ་གཉིས་སའིན་ལོགས་ཀ་ཡིན་དུས་ནམ་བར་ཆེ་བའི་སའིན་བྲིས་འཐེན། ཨན་སར་གཅིག་པ་རེད་ད། ད་ང་གསུམ་པ་བྱེད་མ་རེད། ཨོ་ཁེ། ང་དྲི་བ་འདིའི་ནང་ལོགས་ནས་ང་དང་པོ་འདི་ལ་ང་ནེ་གེ་ཊིབ་2་འདུག་ངེས། འདི་ནི་འདུག་བྲིས་ཡིན། བྱས་ཙང་ང་འདི་པ་first is negative, second is negative། དང་པོ་ང་འདི་ཡིན་འདུག་ངེས། སའིན་ལོག་སའིན་གཅིག་པ་ཡིན་དུས་ཀོ་མོན་སའིན་བྲིས་བསྡོམས། ད་integer ཡིན་སའིན་ལོག་ཡིན་དུས་ནམ་བར་ཆེ་བའི་སའིན་བྲིས། 10་ཆེ་ར་10་གི་སའིན་བྲིས་ཨ་ནི་མར་འཐེན། བྱས་ཙང་ང་ཚོ་བར་དུ་negative 4, negative 4, negative 4། བྱས་སྡོམ་རྩིས་སྐབས་སུ་ཨང་ག་འདྲས་སྡོམ་པ་འགྲིག་རེད་ཟེར། ཇེ་རལ་རེད། ཤེས་སོང་ཨ། དེ་ག་རེ་སྡེབ་སྦྱོར་ཇེ་རལ་ཟེར། སྡེབ་སྦྱོར་ལེ་དེ་ག་རེ་ངས་སྡོམ་པ་ནས་ཁྱད་པར་ཡོད་མ་རེད། སྡོམ་རྩིས་སྐབས་སུ་ར་སོ་སོ་ག་རེ་སྟབས་བདེ་འདི་བེད་སྤྱོད་བཏང་ཟེར་ལབ། བྱས་ཙང་ངས་འཛིན་གྲྭ་བསླབ་དུས་ཙམ་པ་ནས་ང་སའིན་ཨིན་ཊི་ཇར་དེ་འཐེན་རྩིས་དེ་ག་ཚོད་དཀའ་ལས་ཁག་རེད། དེ་ང་ཚོ་རུལ་བེད་སྤྱོད་གང་མང་ཆེ་ང་ཚོ་བེད་སྤྱོད་བཏང་གི་རེད། ངས་དང་པོ་དེ་ཁ་ཏོན་ནས་སའིན་གཅིག་པོ་སྡོམ་མ་ཟེར། ནེ་གེ་ཊིབ་ཡིན་ན་ནེ་གེ་ཊིབ་ག་ཚོད་འདུག་ཨེ། པོ་སི་ཊིབ་ཡིན་ན་པོ་སི་ཊིབ་ག་ཚོད་ཚང་མ་སྡོམ་མ་ཟེར། ནེག་སི་ཊེབ་དེ་ལ་ཨ་ནི་ནམ་བར་ཆེ་བའི་སའིན་བྲིས་མར་ཨང་ཀི་གཉིས་འཐེན་ཟེར། ཨེག་ཛམ་པལ་ངས་འདུག་སེ་བྱས་ན། འདུག་སེ་བྱས་ཡོད་ད། དེ་པ་ལ་སི་དེ་བྷི་རེ་ཀེ་ཊི་ཕྱི་ལོགས་པ་ལ་སི་དེ་འབའ་ཁོ་རང་ཅག་ཤུ་ར། བྷི་རེ་ཀེ་ཊི་ནང་ལ་ག་རེ་ཡོད་རང་ཅག་ཤུ་ཡོད། སོ་རི། འདུག་སེ་ལེར། ད་ཨིན་ཊི་ཇར་མང་པོ་ཡོད་དུས་པ་རེད། ང་འདི་བང་རེ་སྡོམ་དེ་སྡོམ་འཐེན་མང་པོ་བྱེད་དེ་ནས་མང་པོ་འཁྲུག་རོགས། བྱས་ད་ངས་དང་པོ་དེ་ཁ་ཏོན་ནས་སའིན་གཅིག་པོ་ཚང་མ་ངས་སྡོམ་སེ་ལེར། ལ་དུ་བ་ལས་སླ་ཡོད། བྱས་ད་ང་པོ་སི་ཊིབ་དེ་འདུག་དེ་པོ་སི་ཊིབ་ཤ་དེ་པོ་སི་ཊིབ་ཤ་ང་པོ་སི་ཊིབ་གཉིས་ངས་སྡོམ་གི་འདུག་སེ་གེ་ཊི་16། ད་ང་ནེ་གེ་ཊིབ་ག་ཚོད་འདུག་བུ་མོ་ཡིན་ན་བུ་མོ་རྐྱང་རྐྱང་ག་ཚོད་འདུག་བུ་ཨོ་ངས་དང་པོ་ངས་བུ་ག་ཚོད་འདུག་དེར་བུ་16་འདུག་ད་བུ་མོ་ག་ཚོད་འདུག་བུ་མོ་ནེ་གེ་ཊིབ་སྡོམ། ཨོ་གསུམ་སྒང་ལ་གཉིས་དེ་བ་ལས་སུ་ལྔ། ལྔ་སྒང་ལ་ཡང་བསྐྱར་བརྒྱད་འདུག 13་འདུག་ལེར། ད་དེ་ནས་ས་སའིན་ལོག་ག་ལི་སི་ཊེབ་གཉིས་པ་དེ་སའིན་ལོག་ག་འདུག་སའིན་ལོག་ག་ནམ་བར་ཆེ་བའི་སའིན་བྲིས་འཐེན། 16་ཆེ་ཙང་ཁོ་3། ཨེག་ཛམ་པལ་གཅིག་གོ་འགྲིག་ད། འདུག་སེ་སྤྲད་ན་ངས། ཨིན་ཊི་ཇར་གསུམ་ངས་དང་པོ་ང་ནེ་གེ་ཊིབ་2་སྡོམ་གི་འདུག་བུ་མོ་གཉིས་བུ་མོ་ག་ཚོད་དེ་ཁྱོན་བསྡོམས་བུ་མོ་གསུམ་སྒང་ལ་ཡང་བསྐྱར་བུ་མོ་བཞི་སླེབས་སོང་། བུ་མོ་བདུན་ཆགས་ཤག་དགུ། བུ་དགུ་འདུག་ད་བུ་དང་བུ་མོ་མང་ཉུང་ལོགས་ཀ་ཡོད་དུས་བུ་དང་བུ་མོ་གཉིས་ཀ་ཡོད་དུས་པ་བུ་གི་སའིན་ནམ་བར་ཆེ་བའི་སའིན་བྲིས། འཐེན། གཉིས། Positive two tender or you simply write answer two. ཁྱད་པར་ཡོད་མ་རེད། འདི་ཚོ་གཉིས་ཁྱད་པར་ཡོད་མ་རེད་ད། དེ་associative རེད། བྱས་ཙང་ཨིན་ཊི་ཇར་ནང་ལོགས་ལ་ང་ཚོ་ཨིན་ཊི་ཇར་གསུམ་བཞི་སྡོམ་ཐུབ་པ་ནས་ང་ཚོ་ཡོངས་གྲགས་བེད་སྤྱོད་གཏོང་ཐུབ་པ་ནས་སྤྱིར་བཏང་སྟབས་བདེ་ཏུ་ཕྱིན་པ་ན་ག་དུས་ནས་སི་ཊེབ་དང་པོ་དེ་ལ་སའིན་གཅིག་པོ་གཉིས་སྡོམ། ནེ་གེ་ཊིབ་ན་ནེ་གེ་ཊིབ་རྐྱང་རྐྱང་ག་ཚོད་འདུག་པོ་སི་ཊིབ་པོ་སི་ཊིབ་རྐྱང་རྐྱང་ག་ཚོད་འདུག་སྡོམ། དེ་རྗེས་ལ་པོ་སི་ཊིབ་གཅིག་དང་ནེ་གེ་ཊིབ་གཅིག་ཨན་སར་སླེབས་འགྲོ། བྱས་ཙང་འདི་ཚོ་གཉིས་ཀྱིས་གང་གི་ཆེད་དུ་ཆེད་དེ་གི་སའིན་དེ་བྲིས་ནམ་བར་གཉིས་དེ་མར་འཐེན། བྱས་པ་ན་ཁོ་བསམ་བློ་མང་པོ་བཏང་མ་རེད། ཁོ་སྟབས་བདེ་ཡོད་དུ་མ་ནི། ད་དེ་ནས་we'll do multiplication. ད་ང་ཚོ་class 7་གི་དེ་ལེར། ཀ་ལ་སི་7་གི་དཔེ་ཆ་དེ་ངས་འདུག་ན། Okay, five multiplied by negative three. So five, so four multiplied by negative three, or four times negative three. Four times negative three པ། Four times negative three ལ་འཛོམས་པ་ག་ལ་འོ་ན་ནེ་གེ་ཊིབ་3་དེ་ནས་ཐེངས་མ་བཞི་བསྒྱུར། དེ་ multiplication is repeated addition. ནེ་གེ་ཊིབ་3་དེ་ཐེངས་མ་བཞི་ལ་མ་ནེ་གེ་ཊིབ་3་དེ་དོ། གཅིག་གཉིས། གསུམ། བཞི། ང་ག་ཚོད་སླེབས་སོང་། ནེ་གེ་ཊིབ་12་སླེབས་སོང་། ནེ་གེ་ཊིབ་12་སླེབས་སོང་། ཨོ་ཁེ། ད་དེ་ནས་ད་ངས་ནམ་བར་ལའིན་སྒྲུང་མི་འདུག་དེ་ཕྱིན་ཚར། ད་དེ་ནས་ངས་ག་རེ་ང་ཚོས་མལ་ཊི་པ་ལའི་བྱས་ཏེ་negative five multiply by negative two འདུག་སེ་སྤྲད་ན། ཨོ་ཁེ། ངས་དང་པོ་འདུག་སེ་ཕར་ཅན་བྱས་ཏེ་འདུག་སེ་ཡོད། དེའི་དོན་དག་ག་ལ་འོ་ན། Five times negative two which is equal to བྷི་རེ་ཀེ་ཊི་ཕྱི་ལོགས་ནེ་གེ་ཊིབ་རང་འཇགས་བཞག Negative 10. ད་བྷི་རེ་ཀེ་ཊི་ཕྱི་ལོགས་ནེ་གེ་ཊིབ་འདི་བྷི་རེ་ཀེ་ཊི་ནང་ལོགས་ག་རེ་འདི་ཨོ་པོ་སི་ཊི་བྲིས། ཨོ་པོ་སི་ཊི་བྲིས་ན་ང་ལ་10་རག་གི་འདུག་ཨ། ཨོ་ཁེ། ད་འདི་ཚོ་གཉིས་ནི་བལྟ་བ་ན་དང་པོ་དང་གཉིས་པ་གཉིས་བལྟ་བ་ན་ག་ལ་ཡིན་ན། ང་ཚོ་མལ་ཊི་པི་ལི་ཀེ་ཤན་གྱི་ལོ་བེད་སྤྱོད་བཏང་ཐུབ། Rules. First, when you multiply two integers, First check the sign. Multiply and multiplication are different sign. Sign ལོགས་ཀ་འདུག་Sign ལོགས་ཀ་ཡིན་ཙམ་པ་product will be negative. ར། Sign ལོགས་ཀ་ཡིན་ན་product will be negative and you multiply the numbers. Four threes are 12. Sign གཅིག་པ་གཉིས་འགྱུར་གྱི་འདུག་ན་ཟེར་ལ། Sign གཅིག་པ་འགྱུར་ན་your product will be positive and you multiply the two numbers. བྱས་ན་མལ་ཊི་པི་ལི་ཀེ་ཤན་སྐབས་སུ་ཁྱེར་ན། Product of two integers with same sign is positive. Product of two different integers. Integers with different sign, same sign དང་། is negative. ད་དེ་ག་ལ་རྟགས་གཅིག་པ་གཉིས་བསྒྱུར་ན་བསྒྱུར་ཐབས་པོ་སི་ཊིབ་སླེབས་ད། རྟགས་ལོགས་ཀ་གཉིས་བསྒྱུར་ན་བསྒྱུར་ཐབས་ནེ་གེ་ཊིབ་སླེབས་ད་ཟེར་ལ། ངས་འདུག་ཟེར་ན་negative 7 multiply by 3. First multiply and multiplication ལོགས་ཀ་འདུག་ཡིན་པ་སའིན་ལོགས་ཀ་ཙམ་ནེ་གེ་ཊིབ་and seven threes are 21. 6, negative 6 multiply by negative 5 འདུག་ཟེར་ན། ཨོ་སའིན་གཅིག་པ་བཞག་སའིན་གཅིག་པ་ཡིན་ན། Product will be positive and six fives are 30. འདུག་ཟེར་ན་or you write just simply 30. ཨོ་ད་འདི་མལ་ཊི་པི་ལི་ཀེ་ཤན་of two integers རེད། མལ་ཊི་པི་ལི་ཀེ་ཤན་ནི་ཌི་བི་ཤན་ནི་དོན་དག་གཅིག་པ་རེད། ད་མལ་ཊི་པི་ལི་ཀེ་ཤན་བཤད་སོང་ན་ཌི་བི་ཤན་ལ་ངས་འདུག་ཕར་ཕབ་པ་ཡིན་ན། Okay. Seven threes, negative 7 multiply by 3 is equal to negative 21 ར་སོ། དེ་ལ་ག་རེ། Okay. 21, negative 21 divide by 3 is equal to negative 21 ལ་3ཌི་བའིཌ་བྱས་ན་ཨན་སར་ག་རེ་སླེབས་འདུག negative 7 སླེབས། ག་རེ། Negative 7 དང་ནེ་གེ་ཊིབ་3དེ་ཕེག་ཊར་རེད། Negative 21 is multiple of negative 3 and positive 3. བྱས་ཙང་ངས་འདི་ལྟ་ནེ་གེ་ཊིབ་21ལ་3ཌི་བའིཌ་བྱས་ན་ང་ལྷག་མ་ག་རེ་སླེབས་འདུག་ནེ་གེ་ཊིབ་7ལྷག་གི་འདུག་ར། ཨོ་ཁེ། ད་ནེ་གེ་ཊིབ་21ལ་ནེ་གེ་ཊིབ་7གིས་ཌི་བའིཌ་བྱས་པ་ན། ནེ་གེ་ཊིབ་7ལ་ནེ་གེ་ཊིབ་21ཌི་བའིཌ་བྱས་ན་ང་རི་མེན་ག་རེ་སླེབས་འདུག་དེ་ལྷག་འགྲོ་འདུག which is equal to 3. ད་ཞིག་དེ་ཕྱིན་པ་ན་ད་ངས་འདི་མ་འདི་གཅིག་པུ་བསམ་བློ་བཏང་དེ་ཙམ་པ་ན། ཌི་བི་ཤན་ཡག་པོ་ལྟ་ད། ཌི་བི་ཌེན་དང་ཌི་ཝའི་སར་གཉིས་སའིན་ལོགས་ཀ་ཡིན་ན་ཀོ་ཤན་will be negative. བགོ་བྱ་དང་བགོ་བྱེད་གཉིས་རྟགས་ལོགས་ཀ་ཡིན་ན་བགོ་ཐབས་དེ་ནེ་གེ་ཊིབ་ཆགས་ཀྱི་འདུག་བགོ་བྱ་དང་བགོ་བྱེད་གཉིས་རྟགས་གཅིག་པ་ཡིན་ན་བགོ་ཐབས་དེ་པོ་སི་ཊིབ་ཆགས་ཀྱི་འདུག Divisor and dividend have same sign, quotient will be positive. བྱས་དེ་ཡིན་པ་དེ་དེ། Dividend and have same sign. Quotient will be positive. If dividend and different sign, quotient will be negative. ད་དོན་དག་གཅིག་པ་རེད། མལ་ཊི་པི་ལི་ཀེ་ཤན་གཅིག་པ་རེད། མལ་ཊི་པི་ལི་ཀེ་ཤན་ལ། བསྒྱུར་བྱ་སྒྱུར་བྱེད་གཉིས་རྟགས་གཅིག་པ་ཡིན་ན། རྟགས་གཅིག་པ་ཡིན་ན་སྒྱུར་ཐབས་པོ་སི་ཊིབ་སླེབས་འདུག་ཟེར་བ། དེ་གཅིག་པ་རེད། བགོ་བྱ་དང་བགོ་བྱེད་གཉིས་རྟགས་གཅིག་པ་ཡིན་ན་བགོ་ཐབས་པོ་སི་ཊིབ། བསྒྱུར་བྱ་དང་སྒྱུར་བྱེད་གཉིས་རྟགས་ལོགས་ཀ་ཡིན་ན་སྒྱུར་ཐབས་ནེ་གེ་ཊིབ་ཡིན་ན་དེ་གཅིག་པ་རེད། བགོ་བྱ་དང་བགོ་བྱེད་གཉིས་རྟགས་ལོགས་ཀ་ཡིན་ན་བགོ་ཐབས་དེ་ནེ་གེ་ཊིབ་སླེབས་འདུག་དེ་ནི་multiplication and division དང་ཁོ་གཉིས་གཅིག་པ་རེད། འགྲོ་སྟངས་དེ། དེ་དང་quotient of two same sign will be positive and quotient of two different sign will be negative. དེ་གཅིག་པ་རེད། Product of two same sign will be positive and product of two different sign will be negative ནི། ད་འདི་ནི་འདི་ནང་ལོགས་ནས། ད་འདི་ནང་གནད་འགག་ཆེ་ཤོས་དེ་ག་རེ། ང་ཚོ་distributive properties རེད། Over addition. ཨོ་distributive property over addition འདི་ཕྱིན་པ་ན་ངེས། Okay. 3 multiply by 7 འདུག་སེ་ན་ང་ཨེག་ཛམ་པལ་ངས་འདུག་སེ་ཡིན་ད། 3 multiplied by 7 can be written as དུ་ཕྱིན་ན་ག་རེ་འདུག་ལབ། ང་5་ལས་ལ་5་plus 2་དུ་ཁྱེར་ན་ག་འདྲ་འདུག་དེ་དོན་དག་ག་རེ་3 multiplied by 7 is equal to 3 sevens are 21། དེ་ཁྱེར་ན་ངས་ཀྱི་ང་3 sevens are་འགྲོ་དཀའ་ལས་ཁག་པོ་འདུག་དཀའ་ལས་ཁག་པོ་ཡོད་དུས་པ་ང་དང་པོ་ཉིད་ལ་ང་འདི་བསྒྱུར་གྱི་འདུག་ལབ། 3་གི་དེ་ལ་ང་next དེ་འགྲོ་གི་འདུག་བསྒྱུར་ན་15་plus 6 which is equal to 21 གཅིག་པ་རག་གི་འདུག་འདི་character དེ་property དེ་ལ་ག་རེ་distributive properties ལབ་ཀྱི་རེད། ད་distributive property ཡག་པོ་ཤེས་སོང་ན་ཁྱོད་ཚོས་ག་རེ་ཡིན་གཅིག་མིན་གཅིག་ང་ཨང་རྩིས་ང་ཚོ་ཤུགས་ཆེན་པོ་བྱུང་བ་ཁྱེད་ཚོ་གི་multiplication 1 2 5 10 འདི་ཚོ་ཤེས་སོང་ན་ང་ཚོ་multiplication table ལས་སླ་ཆགས་འགྲོ་གི་རེད། In case གལ་སྲིད་ངས་འདུག་ཟེར་ན། Okay. 8 into ངས་ཨང་ཀི་ཆེན་པོ་དང་8 into ངས་དཔེར་ན་ཆ་13་འདུག་ཟེར་ན་ང་། ད་ང་8་གི་13་ལ་multiply བྱེད་དུས་ང་དཀའ་ལས་ཁག་པོ་ཡོད་དུས་པ་ངས་ཀྱི་8 times 10 plus 3 ང་3་ལས་སླ་ར། དུ་ཅན་ཆེན་འགྲོ། 13་འདི་10་ག་ལ་གསུམ་བསྡོམས་ན་13་རག་འགྲོ་ར། So I can multiply. 8 multiplied by 10, 80 plus 8 multiplied by 3, 24. 4 བསྡོམས་ཏེ་གཅིག་གི་ལས་སླ་རེད། ཡིན་གཅིག་མིན་གཅིག་ང་8་གང་སྐྱོ་བསྡད་ཡོང་བ་རེད། ད་འདི་positive ཕྱིན་སོང་ད་གཅིག་པོ་གཅིག་ག་negative བྱས་ན་negative 11 multiplied by, okay, ད་ངས་ཀྱི་འདི་འདྲ་བོ། 9། ང་9་གི་multiplication ཤེས་དགོས་མ་རེད་ད། 11 multiplication ལས་སླ་བ། 11, 22, 33 ལས་སླ་བ་འདུག 9 multiplication ཤེས་ན་ཅན་ཞིག 11 9་འདི་ག་རེ། 10་ནས་གཅིག་ཐ་ན་ང་9་རག་གི་ར། ད་འདི་གཉིས་ཀྱི་རིང་པོ་དེ། Sign ལོགས་ཀར་འདུག Product negative 110. Sign གཅིག་པ་བསྒྱུར་ན་positive 11། ད་འདི་མ་འཐེན། Negative sign་གོ་ལ་ནེ་ནམ་བར་ཆེ་བའི་sign་བྲིས་ས་negative 99། འདི་ནི་distributive properties ལབ་རེད། ད་distributive properties ཚར་བའི་རྗེས་ལ། Associative རེད་པ། ང་ག་རེ་negative 2 multiplied by 3 multiplied by དེ་འགྲོ་སྟངས་negative 4་འདུག་ཟེར་ན། ངས་དང་པོ་འདི་གཉིས་བསྒྱུར་ན་ང་ལ་sign ལོགས་ཀར་ད་product 6 negative 4། Sign གཅིག་པོ་བསྒྱུར་ན་positive, so 24 འདུག་ཟེར་ན་འགྲིག་རེད་ལབ། ངས་དང་པོ་ངས་འདི་གཉིས་བསྒྱུར་ན་འགྲིག་རེད་ལབ། འདི་གཉིས་བསྒྱུར་ན་sign གཅིག་པོ་གཉིས་བསྒྱུར་ན་positive 8 multiplied by 3 which is equal to 24། གཅིག་པ་སླེབས་འདུག་འོ་འདི་ཚོ་ལ་associative property། ཁོ་ཡར་མར་ཡར་མར་སྔ་ཕྱི་ག་རེ་ས་ག་རེ་སོ་རི་ག་རེ་བསྒྲིགས་ནས་ཁྱད་པར་ཡོད་མ་རེད་ལབ་རེད། ར། ཨོ་ཁེ། ད་དེ་ནས་ངས་ཀྱི་དེ་རིང་ངས་ད་ལོ་བཞག་གི་འཛིན་བདུན་པ་དེ་ལ་ར། འཛིན་བདུན་པ་འདི་ད་ལྟ་ངས་སྦྱང་རྒྱུ་འདི་ནང་ལོགས་མ་ཕྱིན་པ་ན་ང་ཚོ་integers ནང་ལོགས་ནས་ང་ཚོ་གལ་ཆེ་དེ་དུས་ཚོད་མང་བ་དེ་ངས་addition and subtraction བཏང་བ་རེད། གནད་འགག་ཆེན་པོ་དཔེ་རེད། སྡོམ་རྩིས་འཐེན་རྩིས་སྐབས་སུ། སྡོམ་རྩིས་འཐེན་རྩིས་རྒྱུ་སྐབས་སུ་སྡོམ་རྩིས་ག་དུས་ནས་ངས་དང་པོ་སྡོམ་རྩིས་ཡག་པོ་ཤེས་པ་ཞིག་integers། སྡོམ་རྩིས་འཐེན་དུས་པ་ནི་ཨོ་ཁེ། Integer གཉིས་sign གཅིག་པ་ཡིན་ན་you write the common sign and add the two numbers ར། Integer གཉིས་sign ལོགས་ཀ་ཡིན་ན། ག་དུས་ནམ་བར་ཆེ་བའི་sign བྲིས། And then you subtract the two numbers. ནམ་བར་ལས་པ་absolute value ད། Sign ལ་མ་ལྟ་ཨ། དེ་ཡང་། ཨོ་ཁེ། ད་multiplication སྐབས་སུ་ཕྱིན་པ་ན་product of two integers with the same sign བསྒྱུར་བྱ་དང་བསྒྱུར་བྱེད་གཉིས་དེ་རྟགས་གཅིག་པ་ཡིན་ན་བསྒྱུར་ཐབས་དེ་positive ལ་ད། བསྒྱུར་བྱ་བསྒྱུར་བྱེད་གཉིས་རྟགས་ལོགས་ཀ་ཡིན་ན་བསྒྱུར་ཐབས་དེ་negative ལ་རེད། ད་division གཅིག་པ་རེད། Division དང་multiplication གཅིག་པ་འདྲ་བོ་རེད། བགོ་བྱ་བགོ་བྱེད་གཉིས་རྟགས་གཅིག་པ་ཡིན་ན་བགོ་ཐབས་positive། བསྒྱུར་བྱ་བསྒྱུར་བྱེད་གཉིས་རྟགས་ལོགས་ཀ་ཡིན་ན་བགོ་ཐབས་དེ་negative། འདི་བོ་གཞན་པ་ང་ཚོ་property འདི་ཚོ་ཞེ་པོ་ཅིག་གནད་འགག་ཆེན་པོ་གང་ཡང་མ་རེད། གནད་འགག་ཆེ་ཤོས་དེ་sign འགྲོ་སྟངས་དེ་གནད་འགག་ཆེན་པོ་དཔེ་རེད་ད། Sign ནོར་སོང་ན་ང་ཚོ་direction གང་ཚང་ནོར་བ་རེད། ཨང་ཀི་ནོར་སོང་ན་ཏོག་ཙམ་ནོར་དགོས་ཞེས་གང་ཡང་ཡོད་མ་རེད། ངས་སྤུ་གུ་ཞིག་ནས་སྒོར་མོ་100་ལེན་ཡོད་ལ་ང་ཁ་ནོར་ནས་99་ལེན་ཡོད་ལ་ན། ད་ང་སྒོར་མོ་1་གྱོང་རག་རེད། གལ་སྲིད་ངས་ཀྱི་ཨང་རྩིས་འདུག་བྲིས་ན་ངས་ཀྱི། སྒོར་མོ་90་ཚུར་ལེན་ས་ལ་དོན་དག་ག་ལ་སྒོར་མོ་99་ཕར་སྤྲད་ཡོད་ལབ་པ་རེད། དོན་དག་དེར། ཅེ་direction དཔེ་ནོར་བ་རེད། ཅེ་ངས་དང་པོ་དེ་sign ཏག་ཏག་སླེབས་པ་བྱེད་ལ། ཨང་ཀི་ཡར་མར་ནོར་སོང་ཏོག་ཙམ་ནོར་མ་གཏོགས་ད་ནོར་མ་རེད། Sign ནོར་སོང་རྦད་ནོར་བ་དང་ཕྱོགས་གང་ཚང་ནོར་འགྲོ་གི་རེད། ཅེ་sign བརྟན་པོ་བྱེད་ཨ། ཟླ་བ་ཞག་གི་ཡིན་འདི་བྱས།